ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ནང་ལ་ནིའུ་ཡོག་མངའ་སྡེའི་སྤྱི་ཁྱབ་པ་སྐུ་ཞབས་ཨན་ཌྲུ་ཁུ་མོ་ཡིས་མངའ་སྡེའི་ནང་ལ་ནད་ཡམས་འདི་ཁྱབ་གདལ་ཐོག་མར་བྱུང་བ་ནས་བཟུང་ཁ་སང་ཐོག་མར་སྨན་ཁང་དུ་ནད་པ་གསར་པའི་གྲངས་འབོར་དེ་ཇེ་ཉུང་དུ་སོང་བ་འདི་ནི་ནད་ཡམས་འདི་ཁྱབ་གདལ་གྱི་གྲངས་འབོར་དེ་ཡང་རྩེར་སླེབས་ཏེ་ད་ཆ་ང་ཚོས་ནད་ཡམས་འདི་ལ་ཚོད་འཛིན་བྱེད་ཐུབ་པའི་མངོན་རྟགས་བཟང་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། སྤྱི་ཁྱབ་པ་ཨན་ཌྲུ་ཁུ་མོ་གིས་གསུངས་དོན། Total hospitalizations. སྨན་ཁང་དུ་ནད་པའི་ཁྱོན་བསྡོམས་གྲངས་འབོར་ཇེ་ཉུང་དུ་ཕྱིན་ཏེ་ད་དུང་ཡང་མུ་མཐུད་ནས་ཇེ་ཉུང་དུ་འགྲོ་བཞིན་པ་འདི་མངོན་རྟགས་བཟང་པོ་ཞིག་རེད། ཨ་མི་རི་ཀ་ནི་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་ཡམས་འགོས་པའི་མིའི་གྲངས་འབོར་མཐོ་ཤོས་དེ་ཡིན་པ་དང་། གྲངས་འབོར་འདིའི་ཕྱེད་ཀ་ལྷག་ཙམ་ཞིག་ནིའུ་ཡོག་མངའ་སྡེ་དེ་གཅིག་པུའི་ནང་ཡིན་པ་རེད། འོན་ཀྱང་། སྤྱི་ཁྱབ་པ་ཨན་ཌྲུ་ཁུ་མོ་ཡིས་ཉེ་འཁོར་གྱི་མངའ་སྡེ་ཁི་ནེ་ཊི་ཀཊ་དང་ཌེ་ལ་ཝེར། མེ་ས་ཆུ་སེ་དང་ནིའུ་ཇར་སི་གཙོས་པའི་བྱང་ཤར་མངའ་སྡེ་ཁག་དྲུག་གི་སྤྱི་ཁྱབ་ཚོ་དང་མཉམ་དུ་མངའ་སྡེའི་ནང་ལ་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་ཕྱོགས་ཀྱི་སྐོར་ལ་བཀའ་འཁྲོལ་གནང་བཞིན་པ་འདི་ནི་ད་ཆ་ཏོག་དབྱིབས་ནད་ཡམས་འདིར་ཚོད་འཛིན་བྱེད་ཐུབ་ཀྱི་ཡོད་པའི་ཕྱོགས་སུ་འགྱུར་འགྲོས་ཀྱི་གནས་ཚུལ་བཟང་པོ་ཞིག་ཡིན་ཀྱང་ཚང་མས་ད་ལྟ་ཡང་ལས་དོན་མང་དག་ཅིག་བྱེད་རྒྱུར་བསྡད་ཡོད་པའི་ཉེན་བརྡ་གཏོང་གི་ཡོད་པ་རེད། དེའི་སྔོན་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་ཡམས་དེ་ཁྱབ་གདལ་འགོག་ཐབས་སུ་སྤྱི་ཚོགས་རྒྱང་སྡོད་སོགས་ཀྱི་ཉེན་སྲུང་གི་ལམ་སྟོན་དེ་དག་ལ་གྲུབ་འབྲས་ཐོན་བཞིན་པའི་རྟགས་མཚན་ལ། ད་ཆ་ཨ་མི་རི་ཀའི་ནང་ལ་ནད་ཡམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་གྲངས་འབོར་དེ་ཇེ་ཉུང་དུ་འགྲོ་བཞིན་པར་བརྟེན། རྒྱལ་ཁབ་ཀྱི་དཔལ་འབྱོར་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུའི་འཆར་གཞི་དེ་གང་མྱུར་ཐག་གཅོད་བྱ་རྒྱུ་ཡིན་ཞེས་དང་། ཐག་གཅོད་འདི་ནི་སྲིད་འཛིན་ཉིད་ཀྱི་འགན་དབང་ཞིག་རེད་ཅེས་ནན་བརྗོད་གནང་ཡོད་པ་རེད། The authority is total. དེའི་བར་ན་ཡུ་རོབ་ཀྱི་རྒྱལ་ཁབ་འགའ་ཞིག་གི་ནང་ལ་ཏོག་དབྱིབས་ནད་ཡམས་འདི་ཁྱབ་གདལ་གསར་དུ་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་ཕྱིན་ཏེ་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་བཞིན་པའི་རྐྱེན་གྱིས། རྒྱལ་ཁབ་ཀྱི་ཚོང་ལས་ཁག་བསྐྱར་དུ་སྒོ་ཕྱེ་རྒྱུ་དང་། སྤྱི་ཚོགས་ཀྱི་རྒྱུན་ལྡན་འཚོ་བ་སྔ་སོར་ཆུད་ཐབས་གནང་བཞིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡའི་ནང་ལ་ཁ་སང་གཟའ་མིག་དམར་གྱི་ཉིན་མོ་ཚོང་ལས་སྟོང་ཕྲག་མང་པོ་ཞིག་བསྐྱར་དུ་སྒོ་ཕྱེ་ནས། ནད་ཡམས་འདིའི་རྐྱེན་གྱིས་མང་ཚོགས་ཀྱི་འགྲོ་འོང་བཀག་སྡོམ་གྱི་དམ་དྲག་དེ་དག་ལྷོད་ཡངས་སུ་གཏོང་མཁན་ཡུ་རོབ་ཀྱི་རྒྱལ་ཁབ་དང་པོ་དེ་ཆགས་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་དང་བསྡུར་བ་ཡིན་ན་ཨོ་སི་ཀྲི་ཡའི་ནང་ལ་མི་གྲངས་368མ་གཏོགས་འཆི་སྐྱོན་བྱུང་མེད་པ་རེད། ཨོ་སི་ཀྲི་ཡའི་སྲིད་བློན་སྐུ་ཞབས་སི་བྷེ་སི་ཊི་ཡན་ཁུར་ཚ་གིས། Ich hoffe sehr, dass es zu einem späteren Zeitpunkt möglich sein wird, auch མི་མང་ཚོས་སྤྱི་ཚོགས་རྒྱང་སྡོད་སོགས་ཀྱི་སྒྲིག་འཛུགས་ལམ་སྟོན་དེ་དག་ལ་བརྩི་སྲུང་ཞུས་པའི་གྲུབ་འབྲས་བཟང་པོ་ཞིག་ཐོན་བཞིན་པ་རེད་ཅེས་གསུངས་ཡོད་པ་རེད། ཡང་སི་པེན་ཡུལ་གྱི་ནང་ལ་ཁ་སང་ནད་རིམས་འདིའི་རྐྱེན་གྱིས་འཆི་སྐྱོན་བྱུང་བའི་གྲངས་འབོར་དེ་ཇེ་མཐོར་ཕྱིན་ཡོད་ཀྱང་། ཕྱི་ཟླ་3པའི་ཚེས་18ནས་བཟུང་ནད་རིམས་འདི་གསར་དུ་འགོས་ཁྱབ་ཀྱི་གྲངས་འབོར་དེ་མུ་མཐུད་ནས་ཇེ་ཉུང་དུ་ཕྱིན་ཏེ་ཚོད་འཛིན་བྱེད་རྒྱུར་བཟང་ཕྱོགས་སུ་ཁ་བསྒྱུར་བྱེད་ཐུབ་པའི་རེ་འདུན་གནང་བཞིན་པ་རེད། ཨི་ཊ་ལི་ནི་ཡུ་རོབ་ཀྱི་ནང་ལ་ནད་ཡམས་འདིའི་གནོད་སྐྱོན་ཚབས་ཆེ་ཤོས་བྱུང་བའི་རྒྱལ་ཁབ་དེ་ཡིན་ཀྱང་། ནད་ཡམས་དེ་འགོས་ཁྱབ་ཀྱི་གྲངས་འབོར་རིམ་འཕེལ་ཇེ་ཉུང་དུ་སོང་སྟེ་ཁ་སང་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་རོམ་གྱི་ནང་ལ་དཔེ་དེབ་ཚོང་ཁང་དང་བྱིས་པའི་གྱོན་གོས་སོགས་ཀྱི་ཚོང་ཁང་ཁག་ཅིག་བསྐྱར་དུ་སྒོ་ཕྱེ་ཡོད་ཀྱང་། གཞུང་གིས་མི་མང་ཚོས་རྒྱུན་ལྡན་འཚོ་བ་སྔ་སོར་ཚུད་ཐབས་དང་། ཉེན་ཁ་འགོག་སྲུང་གི་ཐོག་ལ་དོགས་ཟོན་བྱ་ཐབས་འདི་གཉིས་ཟུང་འབྲེལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད།